ཚང་མ་ལ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས་ལགས། ད་རིང་གི་བརྙན་ཐུང་གི་next ད་last བརྙན་ཐུང་དེ་པ་ལས་ཡག་མི་ཤེས་ཡ། ད་རིང་ཨ་མ་རེད་ཉ་ཉོ་འགྲོ་པ་དགོང་དག་ཡ། ང་ད་first time འགྲོ་དུས་ཡོད་པ། ང་ད་first time འགྲོ་ཡ་འདི་སྟོན་བ་སམ་ཟ་ཡ། ཉ་འགྲོ་ཉ་ཉོ་འགྲོ་ཡ། ཨ་མ་རྟག་པར་འགྲོ་བར་མ་ཤེས་ཡ། ཨ་འདི་ནས་ཇུ་གོ་འདི་ལ། ལྟ་བ་འདྲ་ཤེས་बहकी सभी जुबां है, हम हैं हजारों में, अब की कमी जरा है। ཚེར་མ་འགྲོ་ཤི་ཏོ་དེ། འོ་དེ་སེར་དང་པོ་པ་ལ་ཡིན་ད་ས་ཡ། དེ་སེར་རོ་རྒྱ་ཏོ་ཡ་ཡི་གི་དེ་ནས་དེ་ལ་མེ། པ་ལ་གི་ཨེ་འདི་རོ་ཁེན་ལ་ཡ་དེ་ལ་ཡ། ཨ་དུ་ཅི་ད་ཏེ་མ། ऐसी जीत बचा है जिंदगी है। ད་ང་ཚོ་བང་ག་ལི་ཀེམ་སླེབས་སོང་། ཨ་མ་ཡི་ལས་ད་ཉ་ཉོ་སླེབས་ད། ཉ་ཕ་ཡ་ཟེར་ར། ཧ་ལ། Now let's go. Welcome to Bengali camp. मच्छी वाला। ཉ་དྲི་མ། Guys, ང་ད་ཉ་དགོས་མེད་ཡོ། ཨ་མ་གི་ཉ་ཟ་ལ་གོ། ཁ་ན་ན་ཉ་ཕིན་པོ་རེད་ས། ཨ་མ་གའི་སྐད་དང་ད་ལས་སྐད་ཁོང་ཚོ། ཤི་གི་ཡོད་ན་ཤི་གི་ཡོད་ན་མ་ཤི་མ་ཤི་གི་ཉན་མི་ད། ཤི་གི་མི་འདུག་ཟེར་རྒྱུ། འདི་ཁྱོད་ཚོ་རེད་ད། ཨ་མ་གི་མ་འཆི་བ་ལ་ཡ། སྐད་ཡོད་ཚ་བོ་དུ་བདེ་བ་མེད། ང་ད་ཉ་དགའ་བོ་མེད་ཡ། ང་ཡི་འགྲོ་ད་ལ་ས། སྐད་ཡོད་ཚ་བོ་དུ་བདེ་བ་མེད། ད་སེམས་ཚ་བོ་འདི་ཟེར་ཡོད། ད་ད་ད་ཚ་སི་ར། ཇི་མ་ཡ་ཚོ་དུ་ན། ཨེ་འདི་ཡར་དུ་རེད། ད་ད་ཁྲོམ་ས་ང་དེ་ཞིག་འགྲོ་ར། ཇི་མ་ས་དེ་ངི་ལ་ང་གི་ལ་མེ་ལ་འགྲོ་ཞིག་དེ་ཡ། ད་མེ་ལ་ད་སྟོན་ར་མ་ར། ཅལ་སྐྱོང་། ད་ད་ཨ་མ་སྡེ་པ་ཁང་མི་འདུག་ར། ཤིང་ཏོག་འདྲ་ཅིག་ཉོས་རེ་ཞིག་ཏུ་སྨད། ཁྱོད་ཚོ་འདི་ཧ་གི་འདི་ཤིང་ཏོག་དེ་མིང་ག་རེ། ཡ་ཨམ་རུད་ནི་མ་རེད་ར། ཨམ་རུད་ཕ་དོ་ཡ། འདི་ཤིང་ཏོག་ཧ་གི་འདི་ང་ཚོ་མ་ར་ཤ་གཅིག་པོ་ལ་ཡ་སི་གི་རེད། ད་ད་རིང་གི་ཤོ་པིང་དེ་ད་ར་ཚར་ཟེར། གར་ད་དེ། ད་རང་ཚོ་འགྲོ་དུས་ར་ཨོ་ཊོ་ལེན་ག་འགྲོ་དུས་ཨ་མ། ག་རེ་ཟེར་ནི་གཅིག་བྱས་ན་ད་རིང་འདི་ཡ་ངེད་ཀྱི་བརྙན་ཐུང་ད་ག་ལ་བར་ད། ཏིས་ད་ད་ད་ཐ་མ་འགྲོ་བྱེད་དུ་ར་ག་ན་ང་ཏིས་འཇམ་བྱས་ཡ་འབའ་ད་གཅིག་བྱས་ན་ངའི་རྗེས་ལ་ར་ཁྲོམ་ས་ལས་ནི་མ་ར། सहनी हमें सजा है, हम हैं बाजारों के, सबकी नजर यहाँ है, हर चीज राज है। अब है जो है वो समा है, तुम रह सके तो रबा है। अब है जो है वो समा है, तुम रह सके ऐसी जीत, अब चाहे जिंदगी, ऐसी जीत, अब चाहे जिंदगी है। ཡ་མ་ཟད་2800ལ་ཉོས་ཡིན་ད་ཡ་མ་ཟད་ལེ། ང་ཚོ་ད་རང་ད་བོད་པ་ཚོང་རྒྱག་ས་ཡོད། अभी अगर मिलेगा भी तो 2000 के नीचे नहीं मिलेगा। अभी मिलेगा तो भी है ना, 1500। ཁོ་ད་2008ལ་ཉོས་ཡིན་ལ་ད་བསམ་བློ་དང་2008ནས་ཡོད་ད་ལྟ་རག་ཡ་མི་འདུག་ལས་ཅོ། ऐसी जिंदगी हम छिप छिपाए, हम नहाए आए आए, हम नहाए, ऐसी जी। Yeah, now we reach Tromsø, our Tromsø. Tromsø སླེབས་ཏེ་ད་མ་རང་ཅག་འཛུལ་དོ། པ་སླེབས་ཚེ། Tromsø སྟོང་པ་རེད། ཐམ་ནེལ་ཅིག་གཏོང་འོ་ལེ་པ་ལ་མ་ཅི། ཡ་ད་ད་ལྟ་Tromsø སླེབས་ར་ཨ་ནི་མང་དུ་ཅིག་ལའོ་སམ་སི་ར། གཅིག་བྱས་ན་ང་ད་ཏིས་བི་ཌིའོ་དེ་ཏིས་མཚམས་བཞག་ཡིན་པ། བེད་ཀོ་ར་ད་མཚམས་བཞག་མེད་ར་ད་ཏིས་ང་མཚམས་བཞག་ཡིན་པ། ཁ་ཅིག་ལ་ན་ད་རིང་ང་ཚོ་དང་པོ་ཡིན་ན་སྔོན་མ་ང་རོགས་པ་གཉིས་འདུག་ཡ། དེ་ལ་མི་འདའ། ང་རོགས་པ་གཉིས་ཡང་རེད་འདུག་ཁོ་གཅིག་པུ་མ་ཤོད་མ་རེད་ཡ། འོ་འདི་གི། ཨ་ནི་ད་ཁོ་དང་ང་མ་ཆ་ཡི་མི་འདུག་འོ་འདི་ད་ང་ཁོ་རོགས་པ་བྱེད་པ་ར། འོ་འདི་ཨ་ནི་རྟག་པར་ནམ་རྒྱུན་མི་གཉིས་ཡོད་དུས་ད་ང་རང་བི་ཌིའོ་རུ་དེ་ཤུགས་ཆེ། ཨ་ནི་ཨེ་ཌིཊ་དུ་བྱེད་ཡོད་ཡ། ད་རིང་ནས་དེ་ཁོ་འགྲོ་ས་ཡ་འོ་འདི་གི། ཨ་ནི་མཉམ་དུ་བྱེད་ཡ་ཡིན། ཨ་ནི་འོ་འདི་ད་དེ་ཨ་ནི་ཁག་པོ་ཆེ་སོང་གི་འདུག་ཡ། ཡུ་ཊུབ་བེད་གཡུག་ག་མི་ར། ཨ་ནི་དགོང་དག་ད་ལའིབ་འགྲོ་གི་རེད་ར། ད་ལྟ་ཡོད་ན་ཡང་དགོང་དག་ཤོད་ར་དགོང་དག་མཐོང་གི་མ་རེད། ད་ཚོང་འདི་ད་ཏ་རིག་20ནས་སྒོ་རྒྱག་ཏོག་གོ་རེད་ར། ཏ་རིག་20ནས་སྒོ་རྒྱག་ཚར་ན་ཡ། བྱེད་བྱ་སླེབས་ཚར་ན་འདི་ཀོན་ཊེན་འདི་བམ་རོ་ལི་རེད་ལན་ར། དེ་ཚང་མ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས། ཚོགས་ཞུགས་གནང་མིན་ཚོགས་ཞུགས་གནང་ཡ་བྱེད་ར། ཨ་ནི་དྲིལ་བུ་དེ་ཡ་མནན་ནས་བཞག་ད་ར། ངེད་ཀྱི་རྗེས་ལ་བི་ཌིའོ་ག་རེ་ད་ཡོད་ན་མེད། དེ་ཚོ་ལམ་སང་མཐོང་ཡ་ཅོག་སླེབས་པ་དོ་གོ་གནས་མེད་འགྲོ་ཡ། ད་ད་རིང་གི་བརྙན་ཐུང་དེ་ད་ག་རང་འགྲོ་ཡིན་ར། ད་དམིགས་བསལ་གྱི་ང་དངོས་གནས་ད་རིང་མ་བཟོ་བསམ་ས་ཡ། ད་རིང་དགོང་དག་འགྲོ་དགོང་དག་ལའིབ་ནང་ལ་ཨ་ནི་འདི་ལའོ་བསམ་ས། ད་ངོ་པ་ལ་གས་ད་ཁ་ལོ་བ་ཛར་འགྲོ་ཏིས་སྟོན་འགྲོ་ལ་ས་ངས་ད་ག་ཞིག་སྟོན་ད་ད་ར། ད་རིང་གི་བརྙན་ཐུང་དེ་ད་ག་རང་ཡིན། ཚང་མ་ལ་བརྙན་ཐུང་ཡག་པོ་བྱུང་ན་དགའ་རྟགས་སྤྲད་དྲན་མ་བརྗེད་རོགས་གྱིས། ཚོགས་ཞུགས་གནང་མེད་ན་ཚོགས་ཞུགས་གནང་རོགས་གྱིས། དྲིལ་བུ་བརྡུངས་མེད་ན་དྲིལ་བུ་མནན་རོགས་གྱིས། ཨ་ནི་རྗེས་ཀྱི་བརྙན་ཐུང་ནང་མཇལ་གོ། རྗེས་ཀྱི་ག་དུས་ལས་མི་ར། ད་གཞིས་ཆགས་སླེབས་ན་ད་ཨ་འདི་རུ་རེད་ར། ཀོན་ཊེན་ཡ་སྙིང་རྗེ་མོ་ནི་མེད། ཨ་ག་སོ་རི་ད་ལྟ་ཏིས་ཊི་བེ་ཊན་ཊེག་དུ་ཏིས་ཅིག་ཌི་ལེ་བྱས་ཡོད་ར་འོ་འདི་གི། ཡ་ཨ་ནི་see you, bye bye, take care, ཚེ་བེ། ཨོམ། ཨ་ར། པེ་ཙ། ན། ཏི་ཏི་ཏི།